རྒྱས་འབྱོར་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་། དེ་རིང་རེས་གཟའ་སྤེན་པ་གཉིས་པ་རེད། ཨ་ནི་ཁ་ལག་ཕྱི་ལོགས་ཟ་ག་འགྲོ་སོང་ཞོགས་པ་ཧ་ལ་ཡ། ནམ་རྒྱུན་ན་ཁ་ལག་ནང་བཟོ་གོ་ར། ཨ་ནི་ང་ཚོ་རྒྱལ་སྒོ་ཕྱི་ལོགས་ལ་ཨེ་འདྲ་ཁྲེ་ལ་འགྲོ་ཡ། འོན་ཏེ་ག་ལ་ཨིད་ལི་དང་ལེ་མོན་རའིས་དང་ཝ་ར་རོ་ཨེ་འདྲ་བཙོང་གི་འདུག་ལ་ས། འོ་དེ་གོང་ཁེ་བོ་ཞིམ་པོ་དཔེ་འདུག་ར། ཁ་སང་ཁྱི་ལས་ས་རོགས་པ་ཡིན། འོ་དེ་དེ་རིང་ང་ཚོ་ཟ་ག་འགྲོ་ཡ་ཡིན། ཨ་ནི་ཚང་མ་ལོ་སྟོན་གི་སྟོན་གི་ཆི་གོ། ཨ་ནི་ང་སའུཐ་ཁ་ལག་ཞེ་དྲག་དགའ་བོ་མེད་ཡ། ཡིན་ནའི་ད་ལེ་མོན་རའིས་དེ་ཚོ་ད་འགྲིག་ཨིད་ལི་ང་ཞེ་དྲག་དགའ་བོ་མེད། སྟོན་གོ། དེ་ལ་ཞོགས་པ་རླུང་གྲང་མོ་གྲང་མོ། གནམ་གཤིས་ད་ཡོད་ཀྱི་སྦེང་ལོར་རེད་ཤག་སྦེང་ལོར་རེད་ཤག་གནམ་གཤིས་ད་ཡོད་དྲན་ས་རེད། རྗེས་ལ་འགྲུལ་ར། ཉི་མ་ད་ཁ་ཉི་མ་20ཟེར་ར། ཚང་མ་ལ་སྟོན་གི་སྟོན་གི་ཆི་གོ། དེ་ད་རླུང་བུ་རྒྱག་ཡིན་ན་ག་རེ་བྱེད་ན་ཧང་མོ་སྟེ་རི་ཤག་ང་ཚོ་འགྲོ་དེ་རེད། འགྲོ། དེ། ང་ཚོ་ཞོགས་ཇ་ཟ་འགྲོ་རེད། ལེ་མོན་རའིས་ཟ། ངས་ཁོ་གཉིས་ལེ་མོན་རའིས་ཐེངས་མ་གསུམ་ཁྱེར་ལེན་པ་དགའ་ད་ཤུ། འོ་འདི་ཡ། ད་ཁོ་གཉིས་འགྲོ་དེར་ད་རིང་། མོ་ཊ་ཡོད་ས་ཞིག་ད་ཕ་རྒྱབ་ལོགས་ལ། འོ་འདི། དེ་རིང་མི་མང་པོ་ཅིག་དེ་དེ། དེ་རེད། ད་བྱ་བི། ད་ཧ་ལ་ཟ་རེད། དེ་ལ་མི་ཡུལ་མང་པོ་འདུག་འདི་གམ་གི་ཞིམ་པོ་ཡོད་ཧ་གོ་གོང་ཁྱེར་ལམ་ཁ་རེ་མང་ཆེ་དེ་ཟ་ཡོད་ཟེར། ད་འདི་ལེ་མོན་རའིས་དང་ཝ་ར་རེད། ཨ་འདི་ཨིད་ལི། ཨིད་ལི། ཅེ། ཚང་མ་ལོ་ད་ང་ཚོ་ཁ་ལག་ཟ་ནས་ཡིན་པ། ཨ་ནི་ཁ་ལག་ཟ་ས་ད་བིག་བཱས་ཀེཊ་སླེབས་འདུག་བིག་བཱས་ཀེཊ་ན་ཅ་ལག་ལྔ་ཡིན་པ་དང་གོ་ད། ཨོ་དེ་ཅ་ལག་སླེབས་འདུག་ལང་ཀ་དྲན་ཡིན་དེ། ཅ་ལག་འདི་ཚོ་ང་རེད། ད་དུ་མར་ཨ་ནི་འོ་མ། ཨ་ཊ། ཇེམ། དངོས་སོ། ཚང་མ་ལོ་ད་དེ་རིང་ཡང་ཕྱི་ལོགས་ཅིག་འགྲོ་ཡ་ཡིན། ད་ཅི་ཁ་ལག་ཟ་ཨ་ནི་རུམ་ལ་སླེབས། སྐྲ་ལ་ཚོན་བཏང་ཡིན་པ་ཁ་ལ་ཁ་སང་སྐྲ་ཀའོ་རོང་པོ་རུ་སྐྱེས་ཤག་སྐྲ་ཚོན་བཏང་ད་ཚ་སོ། ཨ་ནི་དེ་རིང་ཡང་ཕྱི་ལོགས་ལ་ཅིག་འགྲོ་ཡ་ཡིན། ང་ཚོ་འགྲོ་རེ་ཡོད་ར་ནོ་དེ་གི་སི་ཏར་གི་ཁ་ལག་བཏང་ཡིན་ད་ཟ་ནོ་དེ་ལ་འགྲོ་ཡ་ཡིན། ཚང་མ་ལོ་སྟོན་སྟོན་བྱེད་དགོ། བརྙན་ཐུང་མང་པོ་རྒྱག་ཡོད་མེད་ད་ཧ་མ་སོང་། ཁ་ན་ཟ་ཁང་ཕལ་ཆེར་གཅིག་པ་རང་ཁ་སང་ཀོ་རེན་ཟ་ག་འགྲོ་གི་རང་ཅག་འགྲོ་ཡ་རེད་ཤག་ད་ངས་བརྙན་ཐུང་ནང་ཀོ་རེན་ཁ་ལག་ཟ་རྒྱུ་ཡོད་མང་པོ་ཆགས་ས་ནོ་དེ་གི་ཁ་ལག་ཟ་རྒྱུ་རོ་ད་རྒྱག་ཡ་མེད་ཕལ་ཆེར་ཡ། ཨ་ནི་ག་རེ་ག་རེ་བྱེད་འདུག་ཁྱོད་ཚོར་སྟོན་དགོ། ཕྱི་ལོགས་འགྲོ་ཡ་རེད་དེ། བུ་མོ་ཆུང་ཆུང་གཉིས་དང་ཆེན་པོ་གཉིས་འགྲོ། དེ་ཡག་པོ་དེ་འདུག་ཏིང་ཀ་རྒྱག་མ་མཐོང་གི་ཡིན་ནོ་ནི། ཨ་ལས་དེ་ཁོ་རང་གཉིས་ཝའིཊ་ཀོར། ང་རང་གཉིས་བྷེ་ལེག་ཀོར། ཡང་རེད་ཡང་རེད་ལེ། ད་ང་ཚོ་འགྲོ་འགྲོ་རེད། དམ་ས་ལ་ལ་ཨ་ནི་སི་ཏཱ་སིང་ལ་ཡི་ཁ་ཆེ་རེད། ང་མ་ལྟ་བས། སུ་མོ་སུ་མོ་སུ་མོ་ཇི་ལྟ། ཨོ་སུ་མོ་རིན་འཛིན། སུ་མོ་རིན་འཛིན། སུ་མོ་རིན་འཛིན་བཟང་མོ། རིན་འཛིན་ལ་ཡི་སུ་མོ་རིན་འཛིན་བཟང་མོ་ལ་ང་ཚོ་ཁ་ལག་བཏང་ཡ་རེད་ཤག་རེད་རེད། ཨ་སུ་མོ་རིན་འཛིན་སུ། འགྱུར་བ་གཏོང་ཤ་མི་ཚེ་རིང་། ལྷ་མོ་འཁྱག་ནས་ཨ་ཡ་དགོ་ན་ཨ་ཆུ་སྒོམ་ལ། བི་ཀེཊ་སླེབས་སོང་། སི་ཏཱ་ལ། ལ་ས་གནམ་གཤིས་ཡོད་རྒྱུ། ཨའིས་ཨེ་པལ་རེད་ལ་སོ། ཉ། ཨའིས་ཨེ་པལ་ཐེངས་མ་དང་པོ་ཊ་རའི་བྱེད་དགོས་རེད། རི་ཨེག་ཤན་རི་ཨེག་ཤན་ཡོད་འགྲོ། རི་ཨེག་ཤན་མེད་ཨ་ད། ཞིམ་པོ་རེད་འདུག་འགྲོ། ཡོད་སེ། རི་ཨེག་ཤན། རི་ཨེག་ཤན། སི་དར་སི་དར། सिधर, सिधर। ཞིམ་པོ་བྱུང་ཟེར་སི་དེར། དགོང་དག་ཆ་ལ་སྐོར་ར་གཅིག་བརྒྱབ་ན་ཁ་བ་འགྲོ་འགྲོ་རེད། ཆར་ཞིམ་པོ་གཅིག་བྱས་རླུང་གྲང་མོ་གཉིས་བྱས་ང་དང་ང་རའི་རོགས་པ་སོང་། ང་བིག་ཅིག་ཤི་ཡོད། ད་ཀོ་རེན་ཚ་ལ་འགྲོ་ཤོག་ད་ཁ་ལག་རྫོགས་སོང་། Oh my god. གྲོད་ཁོག་ཨེ་འདྲ་དུ་ཆ་རྒྱག་ཞིམ་དྲགས་བྱུང་སོང་ད། ད་ང་ཚོ་ཁ་ལག་ཟ་ས་རེད། 어떡해, 어떡해. ཁ་ལག་ཞེ་དྲག་ཞིམ་པོ་བྱུང་སོང་། Very ཞིམ་པོ་བྱུང་ད་བྱུང་། སྦྱིན་བདག་མི་གཞན་པ་ར། ཡ་སྦྱིན་བདག་ར་ད་ག་རེ་ཞིམ་པོ་ཡོད་རེད། ཙི་མ་ལ་ཡིན། ད་ང་ཚོ་འགྲོ་རེད། 밥 맛있어, 밥 맛있어. ད་མི་མོ་ཡ་ཀོ་ར་ཀིམ་བབ་ས་ར་འདི་ཆ་ཤི། 밥 맛있어. ཀོ་རེན་བུ་མོ་ཆ་ཤི། Mango Crush. This one tastes like Mango Crush. ཞིམ་དྲགས་འདུག་བི། This one is very tasty. 맛있어, 맛있지. Mango, mango like Korean ལ་ག་རེ་ཡོད་ན། I have no idea. མང་གོ་མང་གོ་ལོ་མང་གོ། མང་གོ། Last day here at UK. No, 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 not last day. Maybe Thursday. Maybe coming Thursday. Yeah. Okay, we are busy. Maybe third Saturday is the last day in Brigadoon. Busy as hell. Yeah. མོག་མོག་ད་ང་ཚོ་ངོས་ལ་མོག་མོག་ཟ་ལེ་རེད། དེ། ང་ད་གྲོད་ཁོག་ཨེ་འདྲ་རྒྱག་དེ་ཁོང་ཚོ་དེ་ཟ་ཡི་འདུག་ཞིམ་མདོག་ཞིམ་མདོག་ད་དང་པོ་དང་དེ་རིང་བརྙན་ཐུང་དེ་མཉམ་དུ་ཕྱོགས་སྒྲིག་བྱས་ཡིན། ག་ལ་ན་དང་པོ་ངས་བརྙན་ཐུང་མང་པོ་བརྒྱབ་མི་འདུག་ར། ཨ་ནི་འདི་ག་ལ་རྒྱག་ཡ་ཞེ་དྲག་མེད་སྐྱོ་འགྲོ་འདུག་ཁ་སང་ག་རེ་བརྙན་ཐུང་ནང་རང་འཇགས་རང་འཇགས་སྟོན་ཚར་སྐྱོ་འགྲོ་འདྲ་རེད་ཤག་ཨ་ནི་དེ་རིང་གཟའ་ཉི་མ་ཡིན་དུས་ང་ཚོ་དམིགས་བསལ་ཉིན་གུང་ཁ་ལག་དེ་ཨ་ནི་ཤ་མོག་མོག་འགྲོ་ཤ་མོག་མོག་ཟས་ཡིན། ང་ཚོ་ཟ་མཁན་མི་ལྔ་ཡོད་རེད་ཡ། ཨ་ནི་ཤ་དེ་ང་ཚོའི་གི་ཁ་སང་དང་པོ་ལྔ་རེད། ཨ་ནི་ང་ཚོའི་ཤ་དེ་ཤ་རྡོག་རྡོག་རང་ལྔ་ཡིན་པ། ག་ལ་ན་ཁ་སང་ཐེངས་མ་གཅིག་ཀི་མ་ཤ་ཙབ་ཙབ་བཏང་ཚར་རྒྱུ་ཡ། ཀི་མ་ལྔ་ར། ཁ་རེ་ཤ་རྙིང་མ་འགྲོ་ཡ། ཚོ་རྐྱང་ལུས་ཡོད་ས་ར། ཤ་ནང་དྲི་མ་ཚོ་འགྲོ་ཅིག་ཁ་ཡི་འདུག་ར། ཨ་ནི་འོ་དེ་ད་ལྟ་དེ་ལ་ཤ་དེ་ང་ཚོ་ཤ་རྡོག་རྡོག་ལྔ་བྱས་སོ་སོ་ཙབ་ཙབ་བཏང་ཡ་བྱ་དགོས་དེ་བྱས་རེད། ཨ་ནི་མོག་མོག་བཟོས་རྒྱུ་སྟོན་དགོས། ཨ་ནི་མོག་མོག་ཞིམ་པོ་བྱུང་ཡོད་མེད་ཚང་མ་ཁྱེད་ཚོ་ལ་ལབ་དགོས། ཨ་ནི་ཚང་མ་ལ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། དང་པོ་དང་དེ་རིང་བརྙན་ཐུང་དེ་མཉམ་དུ་སྡོད་ཡ་ཡིན། ད་མོག་ཟངས་དེ་མོག་ཟངས་ཆུང་ང་ཚོ་ཆེ་བ་མི་འདུག་དེ་ཆུང་ང་གཉིས་ནང་བཟོས་རེད་མོག་མོག་མོག་ཟངས་ཆེ་བ་འདི་རག་མ་བྱུང་ད། བྱུང་མ་སོང་། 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 མོག་མོག་ཆུང་བ་ན་གྲོགས་རྒྱང་རེད་ད། ཚང་མ་ལོ་ད་ང་ཚོ་ཡང་མོག་མོག་བཟོ་ཡ་གི་ཅཊ་ནི་འདི་ཐབ་ཚང་ལ་བཟོ་བ་འགྲོ་ཡིན་པ། གཞུང་ཐབ་ཚང་ལ། ག་ཡིན་ན་ང་ཚོ་མིག་སར་ན་སི་ཝིན་བཟོ་ཡ་འདི་མིག་སར་མེད་ཡ་ང་ཚོ་ལ། འོ་འདི་གི་སི་ཝིན་བཟོས་ས་ཡིན། སི་ཝིན་ཞིམ་པོ་ཞིམ་པོ། ད་མོག་མོག་བཟོས་ཚར་རེད། སོ་དུ་གང་དེ་གཅིག་བཀྱག་དང་ཁྱེད་ནང་། ཉ་རེད་ལས་སི་ད་ཚེ་རིང་མོག་མོག་རེད། དེ་ད་སི་ད་སི་ཞིམ་པོ་རེད། ཚང་མ་ལོ་ད་དེ་འདྲ་རང་ཉིན་ཁ་ལག་ཟ་ཚར་ཡིན། ཨ་ནི་མོག་མོག་ཡོད་ཞིམ་པོ་བྱུང་སོང་། ཡོད་ཞིམ་པོ་བྱུང་སོང་། ནང་ང་ཅིག་མོག་མོག་གཅིག་པ་གཅིག་རྐྱང་རེད་ཤག་ད་གྲོད་ཁོག་རྒྱགས། ཨ་ནི་རུམ་ལ་བསྡད་དེ་ཡོད་བྱས་མི་འདུག་ར། ཨ་ནི་ཁ་སང་རྒན་ལགས་ང་ཚོ་རེས་གཟའ་སྤེན་པ་གཉིས་པ་ལ་ནང་སྦྱོང་བསྐུར་ས། ཨེ་སའིན་མེན་འགྲོ་བསྐུར་སོང་། ད་ལྟ་ང་ཚོ་འགྲོ་ཆ་བཞག་ན་ད་ངས་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་ཨ་ནི་ང་སྨན་རྩིས་ཁང་ལ་རྩིས་ཀྱི་ཉམས་གསོ་བྱེད་དང་བྱེད་བཞིན་པ་ག་ཡིན། ཨ་ནི་ཁ་སང་རྒན་ལགས་ཡིས་ང་ཚོ་ལ་ད་ཉམས་གསོ་འགྲོ་དུས་ང་ཚོ་ལ་ག་རེ་ལབ་དགོས་ལབ་ན། དངོས་སུ་ལག་ལེན་ནང་ང་ཚོ་ག་འདྲས་བྱེད་དགོས་མེད་འདི་ལབ་དགོས་ར། ད་ལྟ་འགྲོ་ཡིན་ན་ང་ཚོ་རྩིས་ནང་ལོགས་ནས་བག་རྩིས་འགྲོ་འདོད་རེད། ཨ་ནི་བག་རྩིས་རྒན་ལགས་ཀྱིས་ཁ་སང་ནས་ཨ་ནི་འདི་རྩིས་ཆ་གཉིས་ཡོད། བུ་གཅིག་དང་བུ་མོ་གཅིག་གིས་ཨ་ནི་འདི་ག་འདྲས་འཐབ་དགོས་ཡོད་མེད་དང་། ཨ་ནི་འབྲས་བུ་ག་འདྲས་བལྟ་དགོས་ཡོད་མེད་ཚང་མ་ང་ཚོ་རྒན་ལགས་ལབ་ཚར་རེད། ཨ་ནི་འོ་ཅིག་ད་ལྟ་གུང་སེང་དེ་ལ་ཨ་ནི་རྒན་ལགས་ང་རང་ཚོ་ལ་དཔེར་བརྗོད་གཅིག་གཅིག་བྲིས་ནས་ཁྱེར་ཤོག་ལབ་ཟེར། རྩིས་ཆ་དཔེར་བརྗོད་གཅིག་གཅིག་བྲིས་ནས་ཁྱེར་ཤོག་ལབ་སོང་། འོ་དེ་བྱེད་དེ་ཡོད། Cheers. Cheers. བོད་རྒྱལ་ལོ། ཚང་མ་ལོ་ད་ང་རུམ་སླེབས་ཚར་ཡིན། ཨ་ནི་ད་ཅི་ཏཱཇ་ལ་ཇུས་བཏུང་བ་འགྲོ་ཡིན་པ། ཨ་ནི་ཇུས་བཏུང་ཚར་ད་ཕ་ཡི་ག་རེ་ཊི་སི་ཡུ་མཐོ་སློབ་ལ་འདི་འདུག་སྒོར་གཞས་འདུག་ར། ཨ་ནི་སྒོར་གཞས་ཏིས་ཁྲ། ཨ་ནི་ཚུར་ལོག་ལེ་ཡིན། ཨ་ནི་དེ་རིང་བརྙན་ཐུང་འདི་ད་ག་རང་ཙམ་བཞག་ཡིན། ཚང་མ་ལོ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་སྤྲོ་བོ་བྱུང་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ངས་མདང་དགོང་དང་ཁ་སང་དང་དེ་རིང་བརྙན་ཐུང་འདི་མཉམ་དུ་ཕྱོགས་སྒྲིག་བྱས་ཡོད། ཨ་ནི་ད་ག་རང་ཡིན། ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye. གཟིམ་འཇག་གནང་གོ།